སམ་བྷོ་ཊའི་དྲ་གནས་ཐོག་ལ་བོད་ཡིག་སྦྱང་མཁན་གྱི་སློབ་མ་ཚང་མ་ལོག་ལ་བཀྲ་ཤིས་བདེ་ལེགས་ཞུ་གི་ཡིན། དེ་རིང་ང་ཚོ་ག་རེ་སྦྱང་གི་ཡིན་པ་ཟེར་ན་གྲངས་ཀ། བོད་པའི་བོད་ཡིག་ཐོག་ནས་གྲངས་ཀ་འབྲི་སྟངས་དང་ཨ་ནི་བོད་པའི་ཨང་ཀི་འབྲི་སྟངས་དེ་གས་དེ་མར་འདུག་སེ་ངོ་སྤྲོད་ཞུ་གི་ཡིན། ཨ་ནི་ཡང་དེ་ཅིག་གཟིགས་རོགས་གནང་། གྲངས་དང་ཨང་ཀི། གྲངས་ཀ་དང་ཨང་ཀི། སྔོན་ལ་ཡང་དེ་ནས་མར་ག་རེ་ལབ་གི་ཡིན་པ་ཟེར་ན་གྲངས་ཀ་དེ་གས་རེད་པ། གྲངས་ཀ་དང་པོ་དེ་ལ་གཅིག་ཟེར་དེ་རེད་ཡ། ཡི་གེ་བྲིས་དུས་ག་འོག་ཅ་གི་གུ་ཅི་ག་གཅིག། ག་འོག་ཅ་གི་གུ་ཅི་ག་གཅིག། གཉིས་ལ། ག་འོག་ཉ་གི་གུ་ཉི་ས་གཉིས། ག་འོག་ཉ་གི་གུ་ཉི་ས་གཉིས། གསུམ་ལ། ག་འོག་ས་ཞབས་ཀྱུ་སུ་མ་གསུམ། ག་འོག་ས་ཞབས་ཀྱུ་སུ་མ་གསུམ། བཞི་ལ། བ་འོག་ཞ་གི་གུ་བཞི། བ་འོག་ཞ་གི་གུ་བཞི། ལྔ་ལ། ལ་ང་བཏགས་ལྔ། ལ་ང་བཏགས་ལྔ། དྲུག་ལ། ད་ར་བཏགས་དྲ་ཞབས་ཀྱུ་དྲུ་ག་དྲུག། ད་ར་བཏགས་དྲ་ཞབས་ཀྱུ་དྲུ་ག་དྲུག། བདུན་ལ། བ་འོག་ད་ཞབས་ཀྱུ་བདུ་ན་བདུན། བརྒྱད་ལ། བ་འོག་ར་ག་བཏགས་རྒ་ཡ་བཏགས་རྒྱ་ག་བརྒྱད། དགུ་ལ། ད་འོག་ག་ཞབས་ཀྱུ་དགུ། 10 ལ། བ་འོག་ཅ་ཞབས་ཀྱུ་བཅུ། འདི་བར་དུ་ལ་ཡ། འདུག་སེ་བྱས་བྱས་ཨང་ཀི་འགྲོ་སྟངས་གཅིག་ནས་10 བར་དུ་འདུག་སེ། ཡིག་གཟུགས་འདི་གས་འདི་འགྱུར་བ་ཡོད་མ་རེད། གཅིག་ནས་10 བར་དུ་ལ་རང་འཇགས་རེད། ད་11 12 བྲིས་དུས་རིམ་པ་ལ་10 འདི་སྔོན་ལ་བྲིས་ཀྱི་རེད་བ། གཅིག་འདི་བྲིས། 11 རེད་བ། 11། ད་འདི་11 ང་རང་ཚོའི་བོད་པའི་སྐད་ཀྱི་སྐད་ཡིག་གི་དཔེར་ན་ཕ་གིའི་ག་རེ་ཟེར་རེད། ཕྱི་རྒྱལ་ནང་ལ་ག་རེ་ཡོད་རེད་ཟེར་ན། ཁོ་རང་ང་རང་ཚོ་ཁ་ནས་ཀློག་ཡོང་དུས་ཙམ་པ། བ་འོག་ཅ་ཞབས་ཀྱུ་ཅུ། ག་འོག་ཅ་གི་གུ་ཅི་ག་གཅིག། 11 ཟེར་བྱས་ལབ་མཁན་ཞེ་དྲག་ཡོད་མ་རེད། ག་རེ་ལབ་རེད། 11། བཅུ་ལབ་དུས་ཙམ་པ། བ་འོག་ཅ་ཞབས་ཀྱུ་ཅུ་ག་བཅུ་འདྲ་པོ་རོགས་བྱེད། འདི་ག་རེ་བསྟན་གྱི་ཡོད་རེད་ཟེར་ན། གཅིག་དེ་བྲིས་དུས་ཙམ་པ་ལ་ཡ། གཅིག་དེ་བྲིས་དུས་ཙམ་པ་ལ་སྔོན་འཇུག་ཡོད་པ་ཞིག་བསྟན་གྱི་ཡོད་རེད། བ་འོག་ཅ་ཞབས་ཀྱུ་ཅུ་བྱས། བཅུ་བྱས། ཨ་ནི་ག་འོག་ཅ་གི་གུ་ཅི་ག་གཅིག། ག་དེ་ཡོད་པའི་རྟགས་མཚན་དེ་ལ་ག་རེ་བསྟན་གྱི་ཡོད་རེད། སྐད་ཀྱིས་མར་ལབ་ཡོང་དུས་ཙམ་པ་ནས་དག་ཆ་དེ་བསྟན་ཡོང་གི་རེད། 11། 12 ལབ་ཡ་དེ་ཚོའི་དོན་དག་དེ་རེད། དེ་ལ་ག་དང་བ། 11། 12 ཟེར་དེ་སྔོན་འཇུག་ག་དང་བ། 12། ཡིན་རྒྱུ་ད་ག་རང་འགྲིག་རེད། ཡིག་གཟུགས་ད་ག་རང་འགྲིག་རེད། བ་འོག་ཅ་ཞབས་ཀྱུ་ཅུ། ག་འོག་ཉ་གི་གུ་ཉི་ས་གཉིས། ཡིན་ནའི་ཁ་ནས་ཀློག་དུས་ཙམ་པ་11 12 ཟེར་ཀློག་མ་རེད། 11 12 ཟེར་ལབ་པ་རེད། འོ་དེ་ལབ་ཡག་དེ་ཁྱད་པར་དེ་ག་རེ་ཟེར་ན། རྒྱབ་ལོགས་ཀྱི་ཡི་གེ་གཉིས་དེའི་མདུན་ལ་ཡང་སྔོན་འཇུག་ཡོད་པ་ཞིག་བསྟན་གྱི་ཡོད་རེད། རེད་བ། 11 12 13། རེད་བ། གཅིག་པ་རེད། 13། གསུམ་དེ་ད་ག་རང་འཇགས་འགྲིག་རེད་བ། ད་14། བཅུ་ཟེར་ལབ་དུས་14། 14 ལབ་དུས་ཙམ་པ་ལ་ཡ་གཞན་པ་དེ་བཞི་དེ་མདུན་ལ་ཡང་སྔོན་འཇུག་ཡོད་ཟེར་བ་དེ། སྔོན་འཇུག་དེ་ཡོད་པའི་རྟགས་མཚན་དེ་ལ་14། རེད་བ། བ་གི་སྒྲ་ཞིག་ཐོན་དགོས་རེད། བཅུ་ལབ་དུས་བ་གི་སྒྲ་ཞིག་ཐོན་དགོས་རེད། ཁོ་སྐད་ཀྱི་རང་བཞིན་གྱི་འགྲོ་སྟངས་ཤིག་རེད་བ། 14། ད་15། 15། ད་ལྔ་དེ་བྲིས་དུས་ཙམ་པ། 15 བྲིས་དུས་ཙམ་པ་ག་རེ་སྐྱེ་དགོས་རེད་ཟེར་ན། གཞན་པ་དང་མ་འདྲ། 14 བར་དུ་ལ་ཡ་བ་འོག་ཅ་ཞབས་ཀྱུ་ཅུ་བྲིས་ཀྱི་ཡོད་རེད་བ། 15 དེ་བྲིས་དུས་ཙམ་པ་བ་འོག་བྲིས་མ་རེད། ན་རོ་བྲིས་རེད། བ་འོག་ཅ་ན་རོ་ཅོ། ལ་ང་བཏགས་ལྔ། 15 ལབ་མ་རེད་བ། 15། 15 ལབ་དུས་ལ་གི་སྒྲ་ཅིག། ཅོ་ལབ་དུས་ལ་གི་སྒྲ་ཅིག་སྟོན་དུས་དེ་ལ་མགོ་ཡིན་པ་དེ་བསྟན་གྱི་ཡོད་རེད། 15། རེད་བ། ཨ་ནི་16 ལབ་དུས་ཙམ་པ་10 རང་རེད། དྲུག་རང་རེད། དེ་ལ་ཡང་16 ཟེར་གྱི་མ་རེད་བ། 16། བ་འོག་ཅ་ཞབས་ཀྱུ་ཅུ། ད་ར་བཏགས་དྲ་ཞབས་ཀྱུ་དྲུ་ག་དྲུག། དེ་སྔོན་འཇུག་མེད་ཙང་16 ང་ལབ་རེད་བ། ད་བ་འོག་ཅ་ཞབས་ཀྱུ་ཅུ། བ་འོག་ད་ཞབས་ཀྱུ་དུ་ན་བདུན། 17 ཟེར་ཏེ་17 ལབ་མ་རེད་བ། 17། བཅུ། ཁ་དེ་ཨིན་འདྲས་བསྟན་དགོས་འདུག་བ། ཁོ་རང་བཞིན་གྱིས་17། 17 ལབ་དུས་ཙམ་པ་དེ་སྔོན་འཇུག་བ་ཡིན། དེ་རྟགས་མཚན་རེད། 17། རེད་བ། ཨ་ནི། 18 ཟེར་དུས་ཙམ་པ་ལ་ཡ་ད་ཡང་འདི་སྐད་རེད། སྣ་གཉིས་ལོགས་ཀ་ཡོད་ད། བཅུ་གྲངས་ནང་ལོགས་ལ་ཡ་མ་འདྲ་གཉིས་ཡོད་རེད་བ། རིགས་གཉིས། བ་འོག་ཅ་ན་རོ་ཅོ་ལྔ་དང་། བ་འོག་ཅ་ན་རོ་ཅོ། བ་འོག་ར་ག་བཏགས་རྒ་ཡ་བཏགས་རྒྱ་ག་བརྒྱད། ད་18 ལབ་དུས་ག་འདྲས་ཟེར་ལབ་དགོས། 18 ལབ་དགོས་འདུག་བ། 18། ཅོ་ལབ་དུས་ཙམ་པ་ལ་ཡང་བ་གི་སྒྲ་ཐོན་གྱི་ཡོད་རེད། དེའི་སྒྲ་ཐོན་གྱི་ཡོད་རེད། རང་བཞིན་གྱིས། 18། རེད་བ། ད་འདི་ལ་ཡང་བྲིས་སྲོལ་སྣ་གཉིས་ཡོད་རེད། ད་ལྟ་སྤྱིར་བཏང་ཕྱིས་སུ་བྲིས་ཡག་དེ་འདི་བྲིས་ཡོད་རེད། ད་ཡིན་ནའི་ལས་སྐད་ཀྱི་རང་བཞིན་གྱི་སྒང་བལྟས་ཡོད་ན་ད་འོག་ས་ཕར་ས། འདི་ཡིན་པའི་སྒྲ་ཅིག་ཐོན་གྱི་ཡོད་ད། འདིའི་གང་ལྟར་མགོ་ལ་ཡ་གོ་གི་ཡོད་གོ་ཡ་རེད་བ། མགོ། ད་དཔེར་ན། ཡོད་ཚད་ལོ་ཟེར་ཏེ་ད་མང་པོ་ཞེ་པོ་ཅིག་ལ་ང་ཚོའི་བོད་པའི་སྐད་ཀྱི་ནང་ལ་ཡོད་དགུ་ཟེར་ཡ་ཅིག་ཡོད་དགུ། རེད་བ། ད་ཡོད་ཚད་ལོ་ཟེར་ཏེ་ཡོད་དགུ་ཟེར་དུས་འགོ་རེད་བ། འོ་དེའི་མགོ་ལ་ཡ་དེ་བྲིས་རེད་བ། འདོད་དགུ་ཟེར་རམ་དེ་བྲིས་རེད། ད་དེ་བྲིས་ཡོད་རེད། ད་ཡིན་ནའི་ད་ལྟའི་དེའི་ནང་ལོགས་ལ་ཡ་ང་རང་ཚོའི་སྐད་ཀྱི་རང་བཞིན་གྱི་སྒང་ནས་ཞིབ་འཇུག་བྱས་པ་ཡིན་ན། བ་འོག་ཅ་ཞབས་ཀྱུ་ཅུ། ར་ག་བཏགས་རྒ་ཞབས་ཀྱུ་རྒུ་ཡིན་པས་སོ། ག་རེ་ཟེར་ན་སྐད་ཀྱི་གདངས་དེ་ང་རང་ཚོ་དུས་རྒྱུན་ཁ་ནས་ལབ་དུས་19 19 ཟེར་ལབ་བསྡད་རེད་བ། 19 ལབ་མ་རེད་བ། 19 ལབ་མ་རེད། 19 ལབ་རེད་བ། བྱས་ཙང་19 ལབ་དུས་ཙམ་པ་ལ་ད་ཅི། ག་རེ་ཟ། 15 ལབ་དུས་ཙམ་པ་ལ་མགོ་ཅན་ཡོད་པ་དེ་བསྟན་གྱི་ཡོད་ན། 19ལབ་དུས་འདིའི་ར་ར་མགོ་ཡོད་པ་དེ་སྟོན་གྱི་ཡོད་པའི་བཟོ་འདྲ། ད་ལྟ་རང་བཞིན་གྱི་སྐད་ཀྱི་རང་བཞིན་སྒང་ནས་བྱས་ན། ད་ཡིན་ན་ཕྱིས་སུ་དར་ཁྱབ་ཆེ་དེ་འདི་མང་ང་བྲིས་ཡོད་རེད་བ། ད་འོ་ག་ཞབས་ཀྱུ་གུ། བྱས་ཙང་ད་ང་ཚོས་ད་ག་རང་ལ་བཤད་རྒྱུ་བྱས་རེད་བ། སྤྱི་ཡོངས་ཀྱི་ཅ་ཞབས་ཀྱུ་ཅུ། བ་འོག་ཅ་ཞབས་ཀྱུ་ཅུ། ད་འོག་ག་ཞབས་ཀྱུ་གུ། 19 ཞེས་འདི་བྱས་རེད་བ། ད་20ཐམ་པ་ཟེར་དུས་ཉ་གི་གུ་ཉི། ཤ་ཞབས་ཀྱུ་ཤུ། 20། 20ཐམ་པ། རེད་བ། ད་20ནས་ག་རེ་སླེབས་རེད། 21 22 23ཟེར་སླེབས་དུས་ཙམ་པ་ལ་ཡ་རིགས་འགྲེ་ཡ་ཡོད། དེ་ལ་ཡ་ག་རེ་ཟེར་ན་གཅིག་བཤད་ན་ཚང་མ་20འི་ནང་དུ་ཆ་ཚང་ཤེས་ཀྱི་རེད། 20སླེབས་ཚར་བའི་རྗེས་21ཟེར་དུས་ཙམ་པ་ཙ་དེ་ག་རེ་བྲིས་ཀྱི་རེད། ཙ་དེ་ར་ཙ་བཏགས་རྩ་ཞིག་བྲིས་དགོས། དེ་ལ་ཡ་འདུག་སེ་བྱས། ད་20རྩ་བྱས། ཨ་ནི་གཅིག་དེ་རང་འཇགས་རྒྱག་རྒྱུ་རེད། ཡི་གཅིག 21། ད་ད་ག་ནང་བཞིན་རྩ་གཉིས་རྩ་གསུམ་རྩ་བཞི་ད་དེ་གས་ཚང་མ་བྲིས་ཡག་ཡོད་དོ་ཡ། རེད་བ། རྩ་དགུ་བར་དུ། རེད་བ། རྩ་དགུ། འོ་དེ་བྲིས་ཚར་སོང་ན་30ཟེར་ཡོད་རེད་བ། ད་30། 30ཟེར་སླེབས་དུས་ས་ཞབས་ཀྱུ་སུ་མ་སུམ། ཅ་ཞབས་ཀྱུ་ཅུ། 30། 30བྱས། 30དེ་སླེབས་ཚར་སོང་ན་30དེ་བྲིས་དུས་ཙམ་པ་ལ་13དེ་གསུམ་དེ་དང་30འི་གསུམ་དེ་ལ་ཡ་ག་རེ་ཡོད་རེད་ཟེར་ན། སྔོན་འཇུག་ཡོད་མེད་ཀྱི་ཁྱད་པར་ཅིག་ཡོད། བ་འོག་ས་ཞབས་ཀྱུ་སུ་མ་གསུམ་ཟེར་ན། ཨང་ཀི་གསུམ་རང་གི་གསུམ་རེད། 30བྱས་ས་ཞབས་ཀྱུ་ག་ས་ག་འོག་མེད་པ་ས་ཞབས་ཀྱུ་ཡིན་ན་ཨ་ནི་གྲངས་ཀ་དཔེར་ན་30འི་མཚོན་དོན་སླེབས་ཀྱི་ཡོད་རེད་བ། གསུམ་ཟེར་དུས་ཙམ་པ་རེད་བ། དེ་ཙང་30སླེབས་ཚར་སོང་ན་ཨ་ནི་31ཟེར་དུས་ཙམ་པ་ལ་ག་རེ་འགྲིག་རེད། ས་ན་རོ་སོ་འགྲིག་རེད་ད། ལས་སླ་པོ་ཡོད་རེད་ཟེར། ས་ན་རོ་སོ་ཞེས་བྲིས་བཞག་ན། 31། 31། 32། 33བྱས་ང་རང་ཚོ་ཁའི་ནང་སོ་ནས་སོ། 31། 32། 33། 34། 35། 36། 37 འདུག་སེ་ནས་རེད། རེད་བ། 30འི་ནང་སླེབས་སོང་ན་སོ་དེ་གཅིག་པོ་རྒྱག་ཡ་བྱས། 20འི་ནང་སླེབས་ན་ར་ཙ་བཏགས་རྩ་རྒྱག་བྱས། 30འི་ནང་ལ་སོ་དེ་རྒྱག་བྱས། ད་ད་ག་ནང་བཞིན་གྱི་40། རེད་བ། བ་འོག་ཞ་གི་གུ་ཞི་པ་ཞིབ་ཟེར་མཁན་སོགས་ཀྱི་ཁོག་ཏུའང་སྒྲ་ཀློག་དུས་40། འོ་དེ་40ལབ་དུས་ཙམ་པ་དེར་སྔོན་འཇུག་ཡོད་ཟེར་བ་དང་40། རེད་བ། ག་རེ་ཟེར་ན། དེ་ལ་ཡ། རྗེས་འཇུག་མེད་པའི་ཡི་གེ་དེ་ལ་ཡ་བཅུ་དེ་བྲིས་དུས་ཙམ་པ་སྔོན་འཇུག་བ་ཡོད་པ་དེ་བྲིས་དགོས་རེད། གལ་སྲིད་ཡི་གེ་འདིའི་རྒྱབ་ལ་ཡ་རྗེས་འཇུག་ཡོད་པ་ཞིག་སླེབས་སོང་ན་སྔོན་འཇུག་བ་དེ་བྲིས་དགོས་རེད། མེད་པ་བཟོ། སྔོན་འཇུག་བ་མེད་པ་རྒྱག་བྱས་ཙང་40། རེད་བ། བ་འོག་ཞ་གི་གུ་ཞི། བ་འོག་ཅ་ཞབས་ཀྱུ་ཅུ་ལབ་རེད་བ། ང་ཚོས་40ལབ་མ་ར་40ལབ་འདུག་བ། ཁ་ནས་རང་བཞིན་གྱིས། བྱས་ཙང་40ལབ་དུས་ཙམ་པ་སྔོན་འཇུག་ཡོད་པ་དེ་བསྟན་གྱི་ཡོད་རེད་བ། འོ་40བྱས། 40། ཨ་ནི་41 42 43 ཡང་49 བར་དུ་འགྲོ་རེད་བ། 49 བར་དུ་འདི་བར་དུ་འགྲོ་རེད་བ། 49 བྲིས་དུས་41 42 ས་དེ་ཞ་འགྲེང་བུ་ཞེ་བྲིས་ཡ་ད། འདུག་བྱས། ཞ་འགྲེང་བུ་ཞེ། ཨ་ནི་41 42 43 44 བྱས་ 49 བར་དུ་འགྲོ་ཡ་བྱས། 49 བར་དུ། ད་50ལ་སླེབས་ཀྱི་བ། 50ལབ་དུས་ཙམ་པ། ལྔ། ལྔ་ངས་ཞིག་ལབ་འདུག 50། 50ལབ་འོང་འདུག 50། འོ་སྐད་ཀྱི་རང་བཞིན་ཁོ་རང་ལ་འདི་ཡོད་རེད། 50ལབ་དུས་ཙམ་པ་འདི་སྔོན་འཇུག་བ་དེ་ཡོད་ཟེར་བ་ད། 50། ད་51 52ཟེར་དུས་ཙམ་པ་ང་གཅིག་པོ་བྲིས་ཡ་ད། ང་གཅིག་པོ་ལ་འདུག་བྱས། ང་གཅིག་པོ་བྲིས། ད་50 51 51 52 53 54 51 52ཟེར་ཡ་སོགས་སྦྱོར་བ་ང་དེ་བྲིས་ཡ་རེད། 50འི་ནང་སླེབས་སོང་ན་ང་། ད་60ལབ་དུས་ཙམ་པ་ལ། ད་ར་བཏགས་དྲ་ཞབས་ཀྱུ་དྲུ་ག་དྲུག་དེ་རྗེས་འཇུག་རེད་བ། ད་དེ་མིང་གཞི་བྱས་རྗེས་འཇུག་རེད་བ། ད་ར་བཏགས་དྲ་ཞབས་ཀྱུ་དྲུ་ག་དྲུག་ཅ་ཞབས་ཀྱུ་ཅུ། ད་དེ་ལ་སྔོན་འཇུག་ཡོད་མ་རེད། ད་ཅི་དེ་རྗེས་འཇུག་མེད་པ་དེ་སྔོན་འཇུག་འདུག་བ། ད་དེ་རྗེས་འཇུག་ཡོད་ཙང་དེ་སྔོན་འཇུག་ཡོད་མ་རེད། མདུན་གྱི་ཡི་གེ་དེ་ལ་རྗེས་འཇུག་ཡོད་ན་རྒྱབ་ཀྱི་དེ་ལ་སྔོན་འཇུག་མེད་པ་བྱས། 60། འོ་60། 60བྲིས་ཚར་སོང་ན་61 62 ར་འགྲེང་བུ་རེ་ར་ཉེ་ར་འགྲེང་བུ་རེ་རྐྱང་རྐྱང་བྲིས་ཡ་ད་ཡང་། དེ་འདུག་སེ། ར་འགྲེང་བུ་རེ། དེ་བྲིས་ཡ། 61 62 63 64བྱས་བྱས་འགྲོ་ཡ་རེད། འོ་དེ་69བར་དུ་ལ་ད་ག་རང་འགྲོ་ཡ་རེད། ཨ་ནི་69ལ་སླེབས་སོང་ན་70སླེབས་ཡོད་རེད་བ། 70། 70དེ་ལ་བ་འོག་ད་ཞབས་ཀྱུ་བདུ་ན་བདུན། ཨ་ནི། དེ་རྗེས་འཇུག་འདུག་བ། རྗེས་འཇུག་ན་འདུག་བ། བ་འོག་ད་ཞབས་ཀྱུ་བདུ་ན་བདུན། རྗེས་འཇུག་ན་དེ་བྱས། རྗེས་འཇུག་ཡོད་པའི་ཡི་གེ་དེ་ལ་སྔོན་འཇུག་བྲིས་ཡ་མེད་པ། དེ་ཅ་ཞབས་ཀྱུ་ཅུ་དེ་ལ་སྔོན་འཇུག་མེད་པ་བྱས། 70། 70སླེབས་སོང་ན་71 72། ད་ཐ་ན་རོ་ཐོ་ན་ཐོན་དེ་རེད་ཡ། འདུག་བྱས། ཐ་ན་རོ་ཐོ་ན་ཐོན་འདུག་བྱས། ད་70 71 72 73 74 བྱས་79 བར་དུ་འདུག་སེ་འགྲོ་ཡ་རེད། དོན་རྐྱང་རྐྱང་བྲིས། 71། ད་80། བ་འོག་ར་ག་བཏགས་རྒ་ཡ་རྒྱ་ག་བཏགས་རྒྱ་ཟེར་དེ་རྗེས་འཇུག་སླེབས་སོང་ཨ། རྗེས་འཇུག་སླེབས་སོང་ན་དེ་སྔོན་འཇུག་བྲིས་ཡ་མེད་པ། 80བྱས། 80བྱས་ན་ཡང་81 82། ད་80 81 82 ག་ཡ་བཏགས་གྱ། ག་ཡ་བཏགས་གྱ་འདུག་སེ་བྲིས་ཡ་རེད། འདི་བྲིས་ཡ། 81 82 83 84 85 བྱས་འདུག་སེ་89བར་དུ་འདུག་སེ་འགྲོ་ཡ་བྱས། གྱ་དེ་བྲིས་ཡ་བྱས། འོ་ད་འདི་དྲག་སོང་ན་90ལ་སླེབས་པ། 89 ནས་90ལ་སླེབས་པ། ད་འོག་ག་ཞབས་ཀྱུ་དགུ་ལབ་དུས་ཙམ་པ་ལ་ཨ་ནི་དེ་ལ་ད་འོག་ག་ཞབས་ཀྱུ་དགུ་ག་གི་རྗེས་ལ་རྗེས་འཇུག་མི་འདུག་བ། རྗེས་འཇུག་མེད་ཙང་ད་འདི་བ་འོག་ཅ་ཞབས་ཀྱུ་ཅུ་དེ་བྲིས་དགོས་རེད། བཅུ་དེ་ལ་ཡང་བ་འོག་ཡོད་ཀྱོག་དེ་བྲིས་དགོས། 90། རེད་བ། 90སླེབས་སོང་ན། 91 92ཟེར་དེ་གོ་དེ་ག་རེ་བྲིས་དགོས་རེད། ག་ན་རོ་གོ། འདུག་སེ། ག་ན་རོ་གོ། 91 92 93 94བྱས་99བར་དུ་འགྲོ་ཡ་བྱས། རེད་བ། 99ལ་སླེབས་སོང་ན་ཨ་ནི་གཞི་ནས་100ཐམ་པ། ཨ་ནི་100བར་དུ་སླེབས་རེད་བ། འོ་ཡ། ད་དེ་རིང་ཨ་ལས་གྲངས་གནས་100བར་དུ་འདུག་སེ་ལབ་རྒྱུ་བྱས། འདི་ག་རེ་ཟེར་ན་ཡི་གེ་བྲིས་སྟངས་འདི་གས་འདུག་སེ་རེད། ད་འདི་གས་ཀྱི་གནད་འགག་དེ་ག་རེ་ཟེར་ན་རྗེས་འཇུག་ཡོད་མེད་དེ། སྐད་ཀྱི་གདངས་ཀྱི་རང་བཞིན་ཨ་ནི་གཤིས་ཀའི་ཐོག་ནས་ཨ་ནི་དག་ཆ་དེ་གས་དེ་བསྟན་གྱི་ཡོད་ཅེས་བྱ་བ་དེ་ད་ལྟ་འདི་ཞུ་ཡ་རེད། དེ་བོད་ཡིག་ནང་ལ་མང་པོ་ཞེ་པོ་ཅིག་ཡོད་རེད། དཔེར་ན་ཆ་བཞག་ན་མིའི་མིང་ལ་དེ་ཡོད་རེད། རེད་བ། མིའི་མིང་ལ་ཆ་བཞག་ན་ངས་དེ་དཔེ་མཚོན་ལྟ་བུ་ཞུས་པ་ཡིན་ན་དེ་འདྲས་བྱས། ཁ་ཤས། དེ་འདྲས་ཡོད་པ་བྱས་ན། རྒྱ་མཚོ་ཟེར་མཁན་ཞིག་མིང་ཡོད་ན་ང་ཚོ་རྒྱ་མཚོ་རྒྱ་མཚོ་ལབ་གི་མ་རེད། སྐད་ཆའི་རང་བཞིན་ངང་ནས་ག་རེ་ལབ་གི་རེད། རྒྱ་མཚོ། རྒྱ་མཚོ། ར་ག་བཏགས་རྒ་ཡ་དེ་རྒྱ་མ་རྒྱམ་འདྲ་པོ་ཅིག་རྒྱ་མཚོ་ག་རེ་ཟེར་ན་འདི་སྔོན་འཇུག་འདི་མཚོ་དེ་ལ་ཡང་མ་སྔོན་འཇུག་ཡོད་ཟེར་ཡ་སྐད་ཀྱི་རང་བཞིན་གྱི་ཐོག་ནས་རྒྱ་མཚོ། རེད་བ། ད་འདི་ནང་བཞིན་གཡུ་མཚོ་ཟེར་མཁན་རང་རེད། རྟ་མགྲིན་ཟེར་མཁན་དེ་འདྲས་ད་རིགས་མང་པོ་ཞེ་པོ་ཅིག་ཡོད་རེད། བྱས་ཙང་དེ་འདྲས་ཀྱི་ཐོག་ནས་ཉམས་ཞིབ་བྱེད་དུས་ཙམ་པ་ལ་ང་རང་ཚོའི་སྐད་ཀྱི་རང་བཞིན་གྱི་ནང་ལ་ཡང་དག་ཆ་བསྟན་གྱི་ཡོད་རེད་ཟེར། ཉི་མ་སྔ་མོའི་མི་རྙིང་པ་དེ་ཚོས་གསུང་གི་ཡོད་རེད་བ། སྐད་ཀྱི་སྒྲ་དག་པོ་བརྒྱབ་ཐུབ་ན། བོད་པའི་སྐད་ཀྱི་རང་བཞིན་སྐོར་ཏག་ཏག་བརྒྱབ་ཐུབ་ན་འདི་དག་ཆ་བསྟན་ཐུབ་ཀྱི་རེད། དག་ཆ་དེ་ལམ་སང་ཤེས་ཡོང་གི་རེད་ཟེར་བ་དེ་རྒྱུ་མཚན་དེ་ཨང་ཀིའི་སྒང་ནས་གསལ་པོ་ཞེ་པོ་ཅིག་ཡོང་གི་འདུག་བ། འོ་དེ་འདྲས་ཅིག་རེད། ཨ་ནི་དེ་ནས་གཉིས་པ་དེ་ལ་ཨང་ཀི་བྲིས་སྟངས་རེད་བ། ཨང་ཀི་བྲིས་སྟངས་དེ་བོད་པའི་ཨང་ཀི་བྲིས་དུས་ཙམ་པ་ལ་དཔེར་ན་ཡར་འདུག་འཐེན། ཨང་ཀི་དང་པོ་འཐེན་ན་ཡར་ཅིག་འཐེན་འདུག་སེ་མར་འཐེན་ཡ། ཨང་ཀི་དང་པོ་དེ་རེད་བ། གཉིས་པ་དེ་དེ་འདྲས་བྱས་ས་ད་བཏགས་སྡ། གསུམ་པ་དེ་དེ་ལ་ཐོད་པ་ཅིག་ཡོད་རེད་བ། འདུག་སེ་འཐེན། རེད་བ། བཞི་པ་དེ་སླ་བཏགས་འདྲ་པོ་ཡོད་ཟེར་རེད་བ། ད་ཡར་ཕར་ལ་ནི་སླ་བཏགས། ལྔ་པ་ས་འདྲ་པོ་ཡོད་ཟེར། རེད་བ། དེ་འདྲས་རེད། དྲུག་པ་དེ་ར་ཞབས་ཀྱུ་རུ་འདྲ་པོ་རེད་བ། འདྲས་རེད་བ། ཨ་ནི་བདུན་པ་འདུག་སེ་བྱས་འདྲས་ཡར་བཀྱག་ན་ཚུར་བདུན་མར་ཚུར་བཀུག་བྱས། བརྒྱད་པ་དེ་ར་འདྲ་པོ་རེད་བ། བརྒྱད་པ། རེད་བ། ད་དགུ་པ་དེ་བྲིས་དུས་ཙམ་པ་ལ་ཁ་ཅིག་གིས་གཉེར་འདུག་སེ་བྲིས་འདུག་སེ་བྲིས་མཁན་ཡོད་རེད། ཁ་ཅིག་གིས་འདུག་སེ་བྱས་འདུག་སེ་བྲིས་མཁན་ཡོད་རེད། གང་ལྟར་དོན་དག་གཅིག་པ་རེད། ད་གཉིས་ཆ་དགུ་རེད། རེད་བ། བྲིས་སྟངས་དེ་བ་དེ་རེད། 10དེ་ལས་སླ་བ་རེད་བ། ད་10དེ་བྲིས་དུས་ཨང་ཀི་གཅིག་བྱས་བྲིས་ཀླད་ཀོར་བྲིས། ད་དེ་འགྲོ་སྟངས་གཅིག་པ་གཅིག་རྐྱང་རེད་ཚང་མ་ལོ། འོ་འདུག་སེ་བྱས། ད་རེས་ཨང་ཀི་ལབ་སྟངས་འོ་དེ་འདྲས་ཡིན། བྱས་ཙང་ཡང་གཞུག་གུ་མུ་མཐུད་ནས་ང་ཚོ་སློབ་ཚན་གཞན་པ་ཐོག་ལ་ཡང་ཐུགས་སྣང་གནང་རོགས་གནང་། ད་རེས་དེ་འདྲས་ཅིག་བཀྲ་ཤིས་བདེ་ལེགས།